དེ་རིང་གནམ་གཤིས་སྐྱིད་པོ་འགའ་རེད། རེད། ད་ལེ། དེ་ད་འུ་ཚོ་གཡས་པ་ཕྱོགས་ནས་མར་ཆུ་གཅིག་འགྲོ་བཞིན་གི་དེ་ལ་ཡིད་འོང་གཙང་པོ་ཟེར་ཟེར། གང་། འདི་ནི་ཆུ་འགྲོ་གོ་ག་དེ་ནས་མར་ཟེར། དེ་རིང་འུ་ཚོ་འགྲོ་ས་དེ་ཡིད་དུ་འོང་བའི་ས་ཆ་ཡིད་འོང་རེད་བ། ཡིད་འོང་། ཡིད་འོང་གཙང་པོ་དེ་ཨ་ནི་ཕར་འགྲོ། ཕ་ལམ་གཙང་པོ་དེ་མར་འོང་ནས། ཐོག་མའི་ཟམ་པ་ཕར་ནང་དེ་ནི་ཁོ་གཉིས་འདྲེས་ཡར་ཀླུང་གཙང་པོ་ནི་བུད་འགྲོ་ཟེར་འོང་། ཨོ། ད་འུ་ཚོ་དེ་རིང་ཡིད་འོང་ལ་འགྲོ་ནས་ཇ་གཏོང་དགོས་རེད། ཁྱོད་ཕི་གཏོང་དགོས་ཨ། ང་ཚོ་ཚང་ན་ཇ་མེད་གི། ཐོ་ནོར་སྐྱོན་རྒྱུ་ལ་ཇ་མང་ང་ཡོད་ཀྱི་མ་རེད་པ། ཇ་ཞིམ་ཆེན་པོ་ཅིག་གི། ནོར་བཟང་། མེ་ནོ་དེ་རིང་ཕྱི་ར་བུད་སོང་ནི་ར། ཕྱི་ར་སོང་ན་ངའི་འགྲམ་ན་འདུག་དོན་དེ། ནམ་སང་དེ་རིང་འགྱུར་སོང་། ནོར་བཟང་སྒྲོལ་མ། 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 སེམས་ཀྱི་ནོར་བཟང་གི་ཁོ་སོང་དེ་ཁྱོད་ནི་གླུ་པ་རེད་ཟེར་གྱི་གླུ་དབྱངས་འགྲན་བསྡུར་དེ་ནང་བཤད་ཀྱི་དགེ་རྒན་འགྲོ་གི་འདུག་ཟེར་གོ། ཨོ་རེད་རེད། དེ་ནས་ཁོ་ཕར་འགྲོ་ནས་འུ་ཚོ་སྒྲོལ་མ་ཆུང་ཆུང་ཚུར་འོང་ཡོད། ཚང་མས་དགའ་བསུ་ཞུ། དགའ་བསུ་ཡོད་གོ། སྒྲོལ་མ་ཆུང་ཆུང་། དགའ་བསུ་ཚ་བ་ཡ། འུ་ཚོ་སྒྲོལ་མ་ཆུང་ཆུང་། ཨ་རོ་ཚོ་ཨ་རོ་ཚོ་ད་ཡ་ལྟོས་ད། ལས་གི་ཐོག་ལ་རེད། ཡ་གླིང་གི་ཤུག་སྡོང་མཐོ་ཤོས་རེད། ཨོ་ཨོ་ཨོ། ཤུག་སྡོང་དེ་མཐོ་ཚད་ལ་སྨི་102.3་ཡོད་ཟེར། ལོ་ཆུང་ཟིག་ཅི་ན་ལོ་འཁོར། 1400་ལྷག་སོང་ནི་རེད་ཟེར་གོ། ཨོ་མོ་མོ། ཨོ། ཨོ་མོ་མོ། དཔེ་མང་ཤོས། འདི་བློ་བཟང་ཉི་མ་ཨ་མ་ང་དང་ལོ་ཉོ་ཡིན་ཟ། རྫོང་ཁ་ཁ་རེད། ཁོ་ཚོ་ཇ་དེ་ཞིག་ལ། སེམས་ཉིད་ཆུ། ཇ་དེ་ཚོ་ལྟོས་དང་ངོ་མ། སེམས་ཉིད་ཆུ། འདྲི་ཅི་ཅི་ཡིན་ཅི། ང་འགྲོ་མ་མྱོང་། ཏོག་ཙམ་ཏོག་ཙམ་ཇ་འཐུང་། འདི། ཨོ། ཁོ་ཉན་མང་། ཇ་འཐུང་མྱོང་མེད་ད་ཅི། བཀྲ་ཤིས་བདེ་ལེགས། རྒན་ལགས་བཀྲ་ཤིས་བདེ་ལེགས། རྒན་ལགས་ངེད་ཚོ་རྒྱུན་འཛིན་པ་རྒན་ལགས་གཅིག་གི་དགོས་ཡོད་ཟེར་རྒན། རེད་རེད། ང་དེ། རྒན་བཀྲ་ཤིས་རེད་པས། རེད་རེད། ང་དེ་ང་ཚོ་གི་ད་ཉིང་ཁྲི་ཁ་འོག་གི་དེ། གྲོང་ཁྱེར་རིམ་པའི་གི། རེད་རེད། གྲོང་ཁྱེར་རིམ་པའི་གི་བོད་ཇ། བོད་ཇ་གི་རྒྱུན་འཛིན་པ། རྒྱུན་འཛིན་དེ་ནས་ང་ལགས་སེ་ལགས་སེ། ད་ལོ་15་ཙམ་དེ་ནས་འགྲོ་ཐུབ་གོ། ཨ་ལས་ལོ་15། ཁམས་པའི་བརྙན་འཕྲིན་ཁང་ཡར་བཙུགས་ལོན་པ་དེ་ཁྱོད་རང་རྒྱུན་འཛིན་པ་རེད་སོང་ཟེར། ཡིད་འོང་ཇ་ར་དེ་ད་ངོ་གི་བོད་ནང་ཕྱོགས་ཀྱི་ད་བཟོ་གྲྭ་ཟིན་ད་བཟོ་གྲྭ་དང་པོ་དེ་རེད་ད། ལགས་སེ། ལགས་སེ། དེ་ཇ་ཞིང་དེ་རྨོ་ད་སོང་ང་ཚོ་རྨོ་ཟེར་གི་ནང་ལ་ད་ཆེ་ཆུང་ཚེ་5000་ལྷག་ཙམ་ཡོད་རེད། ཇ་ཞིང་དེ་ཚད་གཞི་དེ་1960་ཐམ་པ་ལོ་ནས་ང་ཚོ་གི་ཇ་དེ་དམག་དཔོན་དེ་ཀྲང་གོ་ཧོ་གི་དེ་འདྲའི་བོད་ལ་བཅིངས་འགྲོལ་ཐོབ་ནས་དེ་འདྲའི་སླེབས་ཡོང་དུས་ལ་དེ་ནས་ང་ཚོ་གི་ཡིད་འོང་ས་ཆ་དེ་ལ་སླེབས་ཅིང་། དེ་ལ་ཡིད་འོང་གི་ས་དེ་ལ་ས་དྲོད་གཞི་དང་གཅིག་མཁའ་རླུང་དང་དེ་ནས་ཅི་ས་ཅི་ནས་ཡག་པོ་འདུག་ཟེར། ད་བོད་ཡོངས་སུ་ལ་ད་ཇ་དེ་གི་དེ་ནས་ཅི་ཟེར་བ་ད་དགོས་ཆེན་ཆེན་པོ་རེད་ད་ཟེར། དེ་རེད། བོད་རིགས་མི་རིགས་ད་མི་རིགས་དེ་གི་དེ་ནས་ཇ་ལ་དེ་ནས་མཐོང་ཆེན་པོ་དང་གཅིག་ལ་ད་རང་གི་འཚོ་བ་དང་འཚོ་བ་ཕར་ཚུར་ལ་ད་འབྲེལ་བ་ཆེན་པོ་རེད་ཤག་ཟེར། ལགས་སེ། ད་ང་ཚོའི་ཡིད་འོང་ཇ་ར་དེ་རྒྱལ་ནང་ནས་ས་ཕག་མཐོ་ཤོས་ཀྱི་ཇ་ར་དེ་རེད་ཟེར་ར། རེད་རེད་རེད། དེ་ཡིད་འོང་གི་ཇ་དེ་གྲོང་ཚོའི་ནང་གི་མཐོ་ཤོས་ཅིག་རེད། རེད་རེད་རེད། ལགས་སོ། ད་གྲོང་ཚོའི་ཁ་ཅིག་དང་2230་ཟེར་གི་དེ་འདྲའི་རི་མཐོ་ཆེན་དེ་ཚོ་ག་རེད་འདུག་རེད། ད་སོང་ཡིད་འོང་ལ་ཡིན་ན་ད་མང་ཚོགས་མི་རིགས་ད་མི་རིགས་ངོ་བོད་མི་རིགས་ཁག་ཚང་མ་ལ་ད་ངོ་བོད་ཇ་དེ་བཟོ་ནས་ཚང་མ་ལ་ད་དེ་ནས་ངོ་གི་ཇ་ཡག་པོ་ཅིག་དང་གཙང་མ་ཡག་མོ་ཅིག་དང་ཇ་ཞིམ་པོ་ཡག་མོ་ཅིག་བཟོ་བཞིན་འདུག་དེ་འདྲའི་གི་དེ་འདྲའི་རེ་བ་དང་དེ་འདྲའི་རེད། ངེད་ཚོ་གི་དགའ་སྐྱིད་གླིང་ཁ་ཡིན་ཡང་ད་ལོ་སྐབས་བརྒྱད་པ་རེད་གོ། དེ་མང་པོ་དབང་སྒྲོན་ཚོ་ཁོ་ཚོ་མང་པོ་ཞུགས་མྱོང་ཡོད་རེད། ད་ང་ཚོ་འདི་ཇ་ར་ནང་ད་རེས་ཐེངས་དང་པོ་ཡིན། ཡིན་ཤོག་ཡིན་ཤོག་ད་ལྟ་ཨ་ན་ཇ་མང་པོ་གི་འདི་བཀོག་ཤིང་གི་ད་ལྟ་ཇ་བཀོག་རྒྱུ་གི་དུས་ཚོད་ཡིན། དེ་ད་སོང་ད་དུས་ཚོད་ཅིག་ད་ང་ཚོ་གི་ཇ་དེ་བོད་གི་གནམ་གཤིས་དེ་དང་དེ་འདྲ་ཅིག་ལ་སླེབས་དུས་ལ་ད་དེ་ཚོ་ང་ཚོ་གི་ཟླ་བ་བཞི་པ་འགོ་ཟླ་བཞི་པ་གི་ཚེས་པ་15་ཚེས་20་ཙམ་ལ་དེ་གཞི་ནས་ཇ་དེ་འགོ་བཙུགས་ཤོག་རེད། ཇ་ནང་ན་ཟླ་གཉིས་པ་དང་གཏོང་འདུག་རོ་གོ། ད་ངོ་གི་ཇ་དེ་ལྟོ་ཟེར་ལེ་རེད། ཡིད་འོང་གི་སྐད་ཆ་བཤད་གི། ད་ངོ་བོད་རིགས་ནང་ཆོས་ཟེར་ན་ཇ་ལྐོག་ཟེར། ཇ་ལྐོག་ཟེར། ཇ་ལྐོག་ཨ་འདྲས་ཞིག་ལྐོག་གི་ཟེར། རེད་རེད། ཇ་ཨ་འདྲས་ག་འདྲས་ལྐོག་གི་ངེད་ཚོར་ཅིག་རྩ་རོ། ཨ་འདྲས་ཡོད་རོ། ཇ་ཨ་འདྲས་ལྐོག་དུས་ལ་དེ་ཡིན་གཅིག་མིན་གཅིག་ཨ་འདྲས་ཁ་ཤས་ཀྱི་སེན་མོ་གི་ཨ་འདྲས་ལྐོག་དེ་འདྲས་བྱས་རོ། དེ་ཁྱིམ་ཆུ་རོ། སེན་མོ་ལྐོག་ཉན་ནི་མ་རེད་ཟེར། དེ་ཨ་འདྲས་རོ། སེན་མོ་ལྐོག་ཙམ་ཇ་འདི་གི་ཐ་ཁ་ནི་གི་དམར་དམར་རེད་ནི་རོ་གོ། དེ་ཇ་འདི་གོ་ལ་ཤ་འདི་རེད། སྐམ་འགྲོ། ད་ལ་སོ། དེ་སིང་ཟེར། ཨ་འདྲས་ཟེར། རྒན་ལགས། ཇ་དེ་གི་རོ། ཚད་གཞི་ག་ལ་ད་བཤད་དགོས་ན། ལོ་མ་གཅིག་ལོ་མ་གཉིས་ལོ་མ་གསུམ་ལོ་མ་བཞི་གི་ཆ་ཞིག་གི་སྟེང་བོད་ཇ་གི་ད་ལོ་ཚད་གཞི་འདི་རེད་ད། རྒན་ལགས་འདི་ཆུ། ད་ད་སོང་ངོ་བོད་ཡོངས་སུ་ནོ་ཤེས་དགོས་ན་ནི་ཇ་སྒྲ་ནི་བཟོ་གྲྭ་ནི་ཐོག་མ་དེ་མ་དང་པོ་རེད་ད། ངོ་བོད་ཡོངས་སུ་ལ་ནི་མི་བཟོ་བ་མ་སྔོན་མ་ནི། ཨ་སེ། རེད་ག་ལ། ཇ་ངོ་ཅོ་དེ་ངི་སོ་སོའི་ངོ་ནས་འགྲིག་རེད། རེད་རེད་རེད་རེད། དོ་ཆོ་ཕ་ཚོ་ད་ང་ཚོ་གི་བོད་ཀྱི་ད་ཇ་དེ་ག་འདྲས་བཟོ་ཤོག་ཟེར་རང་སོ་སོ་གི་ཅིག་ཕ་ཚོ་ཅིག་ལྟ་ཐེངས་འདྲ་ཅིག་ལྟ་དོ། རེད་གི། སེམས་ནང་ཧ་གོ་རོ་གོ། རེད་རེད། ལགས་སོ། དེ་རྣམ་པ་ཅིག་ལྟ་དོ། ལགས་སོ། ཡ་ཡ་ཡ། ཇ་རྒན་ཁྱོད་ཅིག་ལྟོས་དང་འདི་ནང་ཇ་ངོ་གི་ནི་སང་ཁ་ས་རེད། རྒན་ལགས་དེ། རྒན་ལགས་ན་ཅིག་ལྟོས་དང་། ཇ་ནི་གི་དེ་རེད། ཇ་ངོ་མ་མཁས་ཤོས་དེ་རེད། ཇ་ཅི་དང་ངོ་ནོར་གོ། ཡ་ཤུན་ངོ་གི་ད་ནི་ད་བཟོ་གྲྭ་ནང་དུ་ལ་ཇ་ངོ་མོ་ཆ་ཚང་མ་བུ་མོ་རེད། ཅི་རེད་ཟེར་ན་བུ་མོ་རེད། བུ་མོ་གཉིས། བུ་མོ་དེ་རེད་གོ། བུ་མོ་ཁ་ཤུགས་ཆེ་མ་མ་ད་ནུ་ལས་ཀ་ལས་དུ་ལ་ཁོ་གི་ལས་ཀ་གི་ཉམས་མྱོང་ཅིག་ཡོད་གི་ན་རེད། ཞེ་དྲག་བྱས་ནས། ནུ་མགོ་དུ་ཅུང་ཁོ་དུས་ཚོད་མང་པོ་ཐོག་རུ་གོ། ལགས་སོ་ལགས་སོ། དེ་བུ་མོ་གི་ལས་ཐུན་ལས་བུ་གི་ཧ་ཚོ་ཧ་ཚོ་ལས་ཀ་ལས་ཤུགས་ཆེན་པོ་འདྲ་བོ་རེད། ཉམས་དུས་ཚོད་རིང་པོ་ལ་ལས་དགོས་ན་ནི་ལས་ཐུན་ཨ། ང་རིང་པོ་ཡོད་ས་མ་ན་ཐུང་ཐུང་རོ་གི། ང་ཚོ་ཁྱོད་ནི་ག་ལེ་བྱེད་ཤོག་ངས་ཁྱོད་ཅག་ལས་ས་ན། ད་སོང་ངོ་ཡ་ཁ་དེ་ནི་ཡ་ཁ་ལྟ་བ་དེ་རྒྱ་ཁོང་དེ་ནི་ངོ་སྤྲོད་མ་ཡིན་སོང་སྐམ་པོ་བཟོ་བ་འོང་ནས། ཨ་འདི་འོ་གི་ད་རེས་ཐ་ཀ་དུ་ཅི་རེད་འགའ་ཞིག་ནི་མེད་བྱ་བ་ལ་གོ། ཨོ་ད་ཨི་ཚ་ད་དེ་ད་ལ། ཨ་རེད་ཙང་ངས་ར་ད་འདུག་ཟེར་ལ་མ་རེད་ཁྱོད་ཚོ་དེ་ཟེར་ནི། ཅོ་གི་ཅ། མེད་བྱ་བ་འགྲོ་འདི་ཚོ། མེད་བྱ་དུ་ནི་འདི་གི་འདུག་དེ། ཁྲོ་ཚོ་མོ་ཚོ་མོ་ཚོ་མོ་རེད་བཟོ་རུ་གོ། དེ་བཟོ་རུ་རེད་འདི་གི་འདི་བྱ་རེད་འདི་བཟོ་སྐམ་པོ་རེད་བཟོ་བཟོ་རེད། ཨ་ལ་སྐམ་པོ། སྐམ་པོ་རེད་བཟོ་དེ་བཟོ་རུ་ཕ་གི་དེ་ཕ་ཁོ་རུ་ཁོ་རུ་ད། ཨ་འདི་ནི་ཡ་སྐམ་པོ་བཟོ་ཚར་དེ་དེ་ནི་ག་ར་ཁྱེར་འགྲོ་གི་རེད། དེ་ནི་ང་ན་ཁོ་ཕ་ཁོ་རུ་ཕ་ག་དེ་རང་ད་དེ་འོ་ད་ནོ་དེ་བ་རིགས་ཀྱི་ད་ཐོག་མ་འདི་ཡ་བརྩི་དགོས་རུ་གོ། ཨ་ལ། སྐམ་པོ་བརྩི་སྐྱོ་ནོ། ད་ཐོག་ངེད་ཀྱི་བཟོ་དེ་དེ་རེད། བྱ་བ་ཉན་དགོས་རུ་ཟེར་གྱི་འདུག་གོ་དེ་རེད། ཨོ་ཇ་ཉེ། ཆང་ཉེ་ཡ་རེད་ས་ཇ་ཉེ་ཡ། རྒན་ལགས་ཇ་ཉི་མ་ག་ཚད་ཉལ་དགོས་རེད། འདི་ཉི་མ་འདི་ཉི་མ་བདུན་ཟེར། བདུན། ཉི་མ་བདུན་ཟེར་རྗེས་སུ་ཉལ་དགོས་རེད། ཨོ་ཉལ། འདི་ངོ་གི་འདི་འདི་ནས་ཕ་ག་དེ་གོ་ལོ་ཕ་ག་དེ་གོན་དགོས་རེད་གོ། ཨོ་གི་གན་གི་ས། ཨ་གི་དེ་གན་རེད། ཨོ་འདྲ་གྲང་བརྩིགས་གི། ཤ་དྲི་ཞན་རེད་དྲ། ཨོ་ཉེ་གི་རེད་འདྲི། སྐམ་པོ་རེད་ཤག་སྐམ་པོ་རེད་དོ་བ། རེད་རེད་རེད། དེ་དྲང་པོ་རེད་ཅི་དེ་ད། འདི་དྲང་པོ་རེད་བ། ཨ་ཙ་ཙ། འདི་དང་སྐབས་མེད། དེ་མ་ནི་ངས་ས་ནས་ཚུར་འོང་གང་ཚུར་ཅིག་ལོག་ཚུར་ཅིག་ལོག་ཐོན་ནས་འོང་ཅིག་ཅིག་ངོ་སྐམ་པོ་བཟོ་ཐོན་ནས། དེ་ང་ཚོ་ན་དེ་འདྲ་འཕྲུལ་ཆས་གཞན་དག་ཅིག་གིས་འོང་དེ་ཁ་ཁ་ཇག་དེ་སྡོང་ཁི་དོ་ནི་ཉིན་ལོ་མ་ནི། ཤིང་ད་སྡོང་ཁི་ཟེར་དགོས་རེད་གོ་ནང་འོང་གི། ཇ་ཤིང་དེ། ཇ་ཐུག་ཇ་ཤིང་དེ། ནི་དུ་ལོ་མ་ནི་ཁ་ཁ་ཆེ་དགོས་རེད་འོང་། ཨོ་ཨ་འདྲ་བྱས་ནི་མ། དེ་ལག་པ་ཧེ་གི་མ་འཕྲུལ་ཆས་གི་ཡོད་ནི། ཨོ་མ་གཏོགས་དོ་ཉི་མ་གཅིག་ལ་སོང་མ་གཏོགས་ཆེ་ས། དེ་འདི་འཕྲུལ་ཆས་གི་གཏོང་རོགས་འཕྲུལ་ཆས་གི་གཏོང་དུས་ཁོ་སྡོང་ཁི་ནི་ཁ་ཁ་ཆེ་འགྲོ་རེད་ལོ་མ་ནི་ཁ་ཁ་ཆེ་འགྲོ་རེད། བཙོག་པ་དང་འབྲེལ་བ་ན་ཁ་ཁ་འགྲོ་ཁ་ཁ་རེད་འགྲོ་གོ་ཇ་བཙོང་མ་དེ་ཚུར་ལེན་རོགས། ཡང་གི་དེ་ནས་གི་ཅི་ཟ་གི་རེད། དེ་ནས་དེ་ཁ་ཁ་ཆེ་ཚར་ནས་ནི་ངུ་གི་ནི་རྣམ་པ་འཕྲུལ་ཆས་གཞན་དག་གི་འོང་ཇ་བཟོ་ད་ཇ་བཟོ་དགོས་རེད་ཁོ། ཅི་བཏང་འགྲོ་བཟོ་ས་ དེ་ནི་ད་མ་ཅི་བཏང་འགྲོ། ཨོ་རེད། ད་ག་ནང་ས། སོ་སོ་ཡོད་རེད། ཨོ་ནས་པ་ཁ་ཁ་རེད། འདུག་ངས་ཇ་ལོ་ཁོ་འགྲོ་ཆ་ཞིག་རྐུ་མ་རྒྱག་འདུག་ཨ། རྐུ་མ་ནི་ལྟོས་ཨ་མ་རྐུ་མ་རྒྱག་ཡ་ནམ་ཤེས་ཨ། ཇ་ཚང་མ་རྐུ་མ་ནི་བཅུག་ཆེ། སྣ་ཕྱི་ནས་ཇ་བཟོ་རྒྱུ་ག་ཞིག་འགྲོ་གོ་ད། ཇ་བཟོ་ན་སྣ་ལ་ཇ་མ་ཇ་དེ་ཕ་ཁོ་རུ་ཕ་ཁ་དེ་ནི་ད། དེ་འཕྲུལ་ཆས་གི་དེ་ནི། ཨོ་ཇ་པ་ཁ་པ་ཁ་ཟ་ལས་གི་ལས་ལས་ལས་བཟོ། ངོ་གི་ཆ་ཆ་ཡི་དེ་ཇ་མ་གོང་རེ་རེད། ན་ཇ་མ་ཇ་འོང་དུས་ལ་ན་ཇ་མ་ཇ་དུས་ལ་ཅི་ཇ་མ་གོང་གི་མང་སུ་བཟོ་དགོས་གོ། ཇ་མ་གོང་དུ་བོར་བཞི་སི་ནི་རློན་པ་རེད་འགྲོ་གོ་རློན་པ་རེད་ར། ད་སོང་རློན་པ་རེད་གོ་དེ་སྐམ་པོ་རེད་དུ་དེ་ཉུང་ཉུང་ཕི་ཆང་རེད་ཇ་མ་གོང་སུ་མི་འདུག་ལགས་སོ་རེད། ད་ངོ་དེ་ད་སོང་གི་ཇ། ད་ནི་བཟོ་ས་རུ་ཁོ། ད་ད་ཁྱོད་ཀྱི་བཟོ་ས་ལི་ཇ་དེ་ཚང་མ་ད་ནི་འདི་ན་ཡ་ཁོ་རུ་ཁོ་རུ་ཁོ། ལགས་སོ། དེ་སྐམ་པོ་བཟོ་ས་རེད་འདི། འདི་ནང་ལོགས་ལ་ཡ་ཇ་སྐམ་ས་རེད། རེད། སྐམ་ས་ཁོ་ན། ལགས་སེ་རྒན། གློག་གཏོང་། ཨ་ལས་གློག་གི་སྒང་དུ་ཡོད་རེད། སྤྱིར་བཏང་ཉི་མ་གཅིག་གི་ཕྱེད་ཀ་ཙམ་བཞག་དགོས་རེད། རེད། ཉི་མ་གཅིག་ཡང་ཚེ་ཕྱེད་ཀ། ཉི་མ་གཅིག་ཕྱེད་ཀ་ཙམ་བཞག་དགོས། ད་གཞི་ནས་གི་ཇ་རེད་ཚར་རེད། ཇ་རེད་རེད། ད་ཇ་ཚར་སོང་རེད་བ། ཇ་མོ་གི་རྒྱ་མ་ལྔ་ལྔ་འདི་བཟོ་དགོས་རེད་དེ། དེ་ལ་འདི་ཚང་མ་འདི་འདུག་ནི། འདི་རྒྱ་མ་ལྔ་རེད། འོ་དེ། དེ་ལ་རྒྱ་མ་ག་ཚད་རེད་ཚོ། འདི་ལ་རྒྱ་མ་ཕྱེད་ཀ་རེད། རྒྱ་མ་ཕྱེད་ཀ། འདི་རྒྱ་མ་ལྔ་རེད། རྒྱ་མ་ལྔ་རེད། འདི་རྒྱ་མ་གང་རེད་གང་རེད། འདི་གི། རོ་མ་ལ། འདི་ལ་དེ་རེད། རྒྱ་མ་དེ་རེད། རྒྱ་མ་གང་ལྟ་བུ་རེད། ཁོ་ལ་ནི་ཞེ་ཤུ་རེ་ཚོ་རེད། དེ་འདྲ་ཤ་ཚ་དེ། རེད་རེད། ད་ངོ་རི་ཁ་དོ་དེ་འདྲ་འགྲོ་དུས་ལ་དེ་ནི་གླིང་ཁ་གཏོང་འགྲོ་དུས་རི་ཁ་འགྲོ་དུས་ལ་དེ་ཁོ་ལམ་སང་ཁ་ཆེ། ཇ་ཁུ་ཆུ་ཆུ་རེད། ངོ་ནི་ཚིག་ལ་ནོར་ཆོག་ལ་ད་གི་ཇ་འདྲི་ཟེར་གི་ནོ་ད་ཚང་མ་ཡག་མོ་ཡོང་དུ་རེད། ཨོ་རེད། དཔེ་སེ་ལི་གི་དེ་ནི་ཇ་བཟོ་བཞག་རེད་དེ་འདུག་ད་འགྲོ་གླིང་ཁ་གཏོང་ས། ད་བྱས་ན་ང་ཚོ་ཕ་ག་གླིང་ཁ་ཕ་ག་སླེབས་སོང་ན་དེ། ཡ། འགྲོ་འགྲོ། སྟབས་ཚིག་རྒྱག་ཡག་འགྲན་བསྡུར་ཡིན་ད། དེ་ཕུར་བུ་སྒྲོལ་མ་བཅར་ད། ཨོ་ལོ་ཆེ། ཨོ་ཐུགས་ཆེ། དེ་རེད། ད་དེ་རིང་ཉི་མ་གཅིག་བཅར་ལས་ད། བཅར་ཆེ་ཨ། ངས་གཅིག་ཁ་ལོར་རྒྱལ། རེད་རེད་རེད། ཡ་ཅོ་མི་ཆུང་ཅིག་མ། མི་ཆུང་ཆ་མི་ཆུང་ག་དེ་ཡིན་ས་མ་རེད། མི་ཆུང་ག་དེ་རེད། ཁྲ་ནང་གི་རྫུན་མ་ལ་ངན་ལ། དང་པོ་དྲི་མ་མནམ་གི་རེད་ཟེར་མ་རེད། རེད་རེད། ད་ནི་མཐོང་གི་རེད་ཟེར་མ་རེད། མི་མཐོང་དགོས་ས། ཅེ་ཅེ་ག་བཞག་གོ་ཅེ། ཅེ་ལི་ག་བཞག་གོ་ཅེ་ལི་ག། ཅེ་ནི་དན་ཅི་ཞིག་འགྱོ། དེ་འདྲའི་དྲི་མ་ཅེ་ག་ནི་བཞག་དེ་ད། ཇ་ཞིམ་པོ་ཡོང་གི་ཇ། ང་ཚོའི་འཚོ་བ་ནང་མེད་དུ་མི་རུང་བ། ཨོ་རྒན་ལགས་དཔེ་ས། ངས་ཅི་ལས་མི་རྒྱུ་ཤོག་ཞིམ་ད། ཧ་གོ་མ་སོང་། ཧ་གོ་མ། ཨེ་འོན་ཆེ། ཨོ། རུ་མ་ཆུང་ཆུང་དེ་རིང་སོང་མ་ཐོན་སོང་མ་ལེ་ཡང་ལེ་ངན་ཅིག་ཡིན་ན། ཨ་ནི་སྒྲོལ་མ། ཅི་ཅིག་གི། དང་པོ་ཁོ་གཉིས་ལ་གཞས་ཅིག་འབུལ་བཞག་ན། ལགས་སེ། ལགས་སེ་ཟེར། ཨ་ནི་དགའ་བསུ་ཞུ་གི། ཨ་རེད། ཚར་ད་ཅི། ངའི་མིང་ལ་ཨ་ཁུ་འབྲུག་པ་ཟེར། ངའི་སེམས་པ་གངས་རི་དཀར་པོ་རེད། ངའི་ལོ་ལྕགས་ཆང་གི་རྩྭ་ཐང་རེད། ངའི་མིང་ལ་ཨ་ཁུ་འབྲུག་པ་ཟེར། ངའི་ལོ་ལྕགས་ཆང་གི་རྩྭ་ཐང་རེད། ངའི་མིང་ལ་ཨ་ཁུ་འབྲུག་པ་ཟེར། དཔེ་མ་སྲིད་པ་སྙན་པོ་གཏོང་ས། རྐང་པའི་ཅན་ད། ཡིད་འོང་གི་ཇ་ཡག་པོ་དེ་ལ་ཁྱོད་ཀྱི་གཞས་ཡག་པོ་གཏོང་དང་དེ་ལྷག་སོང་། ལགས་སེ། ད་ང་ཚོའི་འཇིག་རྟེན་གཏམ་དཔེ་ལ་ཡང་། མི་བདེན་མི་སྐད་ཆ་ལ་ཉན། ཇ་ཞིམ་མི་བྲོ་བ་ལྟོས་ཟེར། བྲོ་བ་དེ། ཁ་མདོག་ལྟོས་ཟེར། ལྟོས་དང་བྲོ་བ་ཞིམ་པོ་འདུག་ག་ཁ་མདོག་དངོས་གནས་བྲོ་བ་ཞིམ་པོ་འདུག་ཁ་མདོག་དེ་སྙིང་རྗེ་མོ་རེད། སེ་ཐག་པ་རེད་ཤི། སེ་ཐག་པ་རེད་ཤི། ཞིག་ཙི་སྐད་ད། རྒན་མི་ཆུང་། ཨོ། ད་དེ་རིང་ངེད་ཚོ་ཡུལ་སྐོར་ལ་འོང་ནས་དགའ་སྐྱིད་གླིང་ཁ་གཏོང་བྱས། ཨ་ནི་ཇ་བསྐོལ། ཨ་ནི་ཇ་ལས་རྒྱུ་གི་བརྒྱུད་རིམ་ཚང་མ་ལ་རྒྱུས་ལོན་ཅིག་བྱས་ལེ་ཡིན་གོ། ད་དེ་འདྲ་ཅིག་ད་ལྟ་ཡིན་ན་ཡང་དུས་རབས་འཕེལ་རྒྱས་འགྲོ་བ་དང་བསྟུན་ནས་མང་པོ་ཅིག་ཡང་ད་འཕྲུལ་ཆས་དེ་འདྲ་ཡོད་ད་བདེ་མོ་རེད་འགའ། ཨ་ནི་རྒན་སྔོན་མ་ཆུང་ཆུང་སྐོར་ལ་ཅི་འདྲ་འདྲ་ཡིན་ན་ཇ་ར་དེ་ཚོ་གི་ལོ་རྒྱུས་དེ་ཚོ་ངེད་ཚོ་ལ་ཅིག་བཤད་རོགས་མ་ར། རེད་རེད། རེད་རེད། ངའི་བར་ན་ནི་ན་ལ་ལམ་ཁ་དོ་ཡག་པོ་མ་གོ་ཡི་གུང་ལ་ཧ་པེ་དེ་ནི་མ་ལུག་སེ་ཅོ་མ་ཐུ་ལུ་ལུ་རེད། ས་གི་ལམ་ཅུང་ཅུང་། ལམ་ཅུང་ཅུང་། དེ་འཕྲུལ་ཆས་ཅན་འགྲོ་ན་འགྲོ་བདེ་མོ་མི་ལི། མཇུག་མཇུག་ནི་ཡ་རྗེས་འགྲོ་རྗེས་ན་ལམ་ཁ་དོ་ས་པ་བཟོ། རྒྱ་ཆེ་ནི་ད་མ་ལུག་འདི་བཟོ་ནི་ད་སོ་འཕྲུལ་ཆས་ཚུན་པའི་མི་རེ་དེ་རེ་དགོས་པ་ལ་འཕྲུལ་ཆས་ཡོད། མི་ཚང་མ་ཡ་རྗེས་འགྲོ། དེ་རྗེས་ཁ་བ་རིང་། དེ་རེད་དེ་རེད། འདྲེ་འགྲོ་ནི་ད་སོང་ཇ་ལ་ཡིན་ན་ཡོང་འབབ་ཆེ་བ། དེ་རེད། ང་ཚོ་ལ་ཚུར་ལྟོས་ན་ངའི་པ་ཡིན་ཇ་ལ་གོང་ད་སོ་སོ་ར་ལ་མ་འདྲེ་ལྟོས་དེ། རྒྱ་མ་གོང་ལ་ད་10་20་ཟེར་ད་སོང་རེ་ནི། ཇ་ཡོད་ལ་རྒྱ་མ་གོང་ལ་ལེན་པ་འདྲེ་ལྟོས་དེ་ཇ་རེད། ཟེར། དེ་ནི་60་ཟླ་པ་ཅིག་ལ་གོ་ཇ་ལ། དེ་རེད། དེ་ནི་20་ཟླ་པ་ཅིག་ལྟོས། དེ་ལ་རེད་ནི། ཅི་ས་དེ་ནི་ན་ཡ་རྗེས་འགྲོ་ཚང་མ། དེ་རེད། དེ་ནི་ད་སོང་ངས་ཁང་པ་ཟེར་བ་ཡག་པོ་ཅིག་ཡོད་མ་རེད། ད་སོང་ཁང་པ་གོ་བ་ས་པ་རྒྱག་ཚང་མ། ནི་ཡག་པོ་ཅིག་པ་ཡོད་དེ་ངས་འདི་བར་འདྲ་ད་སོང་ཁང་པ་ཅིག་འཁྲུལ་ཐག་ལོས་ནི་རེད། དེ་རེད། ལགས་སོ་ལགས་སོ། རྒན་མི་ཆུང་ན་ཅིག་ན། རྒན་གླུ་ཡག་མོ་ལེན་ཟེར་རེད། ཨ་ནི་རྒན་ཅིག་གཏོང་རོགས། དགའ་སེ། 理想的心儿总是越来越重，滚滚的红尘，那样你的笑容，青藏的阳光，日夜与我相拥，漫漫的雪雨，何处寻觅你的影踪？ 娘的的。 高原花，美丽的高原红，住了又住的酥油茶，还是当年那样浓。高原花，美丽的高原红，凉了又凉的青稞酒，让我醉在不眠中。凉了又凉的青稞酒，让我醉在不眠中。 ཡག་པ་ཡག་པ་ཟེར་ལ་འགོ་ན་ངག་ཟིག་བདེ་མོ་བདེ་མོ་ཟེར། ཨ་ཡ། སྤོ་ཡང་གི་བྲོ་བ་ཡོད་མཁན་གི་ང་ཚོའི་མཁར་རྩེ་མ་པོ་གི་ཞེས་ཡིན་པ་རེད། རྒན་ལགས་ཕ་ཡུལ་ད་ག་རང་ནས་འཚར་ལོངས་བྱུང་རྒྱུ་རེད་པས། ན་ནོ་རེད། ལགས་སོ་ལགས་སོ། ལགས་སེ། ད་ལོ་དགུང་ལོ་ག་ཚོད་ཙམ་ཡིན་ན། ད་ལོ་ནི་བར་དུ་52་འདུག་ལགས་སེ། ལགས་སེ་ལགས་སེ་ལགས་སེ། ལོ་ཕལ་ཆེར་ལོ་ག་དུས་དེ་ན་ལས་ཀ་ཡོང་ལས་ཡོང་ལས་ལོ། 94་ལ། ལས་ཀ་ཇ་ལས་ཀ་འདྲ་མ་ཀོ་ཇ་ཀོ་ན་ཚོར་བ་ག་འདྲ་ཡོད། ཚོར་བ་རེད། ཇ་དུ་ཉི་མ་ཤར་ན་ཚ་དུ་རེད་ཀོ། རེད་ཡ། དགེ་རྒན་གང་ག་ལ་ཧ་གོ་དེ་རེད། ནི་ཇ་དུ་ཏོ་འདི་ལ་ཚ་དུ་ནི་ཆ་ར་པབ་ན་ཏོ་གི་རེད། ཨ་ལ། ཆ་ར་ལ་དྲག་བཟོ་མ་རེད། ཆ་ར་ག་ཚད་ཆེན་པོ་བབ་ན་ཇ་དེ་ཏོ་གི་ལ་ཉི་མ་གཅིག་ཉིན་གུང་ཞོགས་པ་ཆུ་ཚོད་6་པ་ཟེར་ག་ནི་ཏོ་གི་རེད། ནི་བུ་ཉིན་གུང་ཇ་རྒྱ་མ་ཇ་ཡོད་ས་འདི་ལ་དང་པོ་ཟེར་12་ཕྱེད་ཀ་ཟེར་ནི་ཕར་འགྲོ་ཇ་རྒྱ་མ་ཇ་དེ་ཉིན་གུང་ཏོ་དེ་ཟ། དེ་ནི་ཚེ་ཏོ་དེ་དགོང་མོ་ཆུ་ཚོད་8་པ་ཟེར་མ་བ་ཏོ་རེད། དེ་ཕར་རྒྱ་མ་ཇ་དེ་བཞིན་ཚང་ཡ། དེ་གི། ཉིན་གཅིག་ལ་ཕལ་ཆེར་རྒྱ་མ་ག་ཚོད་བཀོག་ཐུབ་ལ། ད་མི་ཆུང་ནི་མི་མང་ཉུང་རུ་ཀོ། མི་རེ་རེ་ལ་འདི་བརྩི་ན་ནི་རྒྱ་མ་1་འདྲ་འདྲ་བཀོག་པ་མ་རེད་མེད། རྒྱ་མ་10་ཟེར། 9་ཟེར། 5 6་ཟེར། ཚོ་ཤེས་15་16་ཟེར། ཡང་འགྲིག་གོ་རེད་མ་རེད། ཨོ་ལོ་འདྲ་ཡིན་ན་ཉི་མ་གཅིག་ལ་དགེ་རྒྱ་མ་གསུམ་བཀོག་ས་རེད། ཨ་ནི་ངས་འདི་རིགས་ཚོད་ལྟ་བྱས་པ་ཡིན་པ། ཁོ་ག་ལེ་གོ་བློ་བཟང་ཉི་མ་ཡིན་ན་ཇ་ལོ་ཆེན་པོ་ཅུང་ཅུང་བཀོག་བྱས་ན། ད་ར། ཉི་མ་གཅིག་ལ་ཇ་རྒྱ་མ་གསུམ་མ་བཀོག་ཇ་ཟ་མ་རང་མ་བཀོག་དེ་ནི། ཨ་ལེ། དེ་རེད། ཇ་བཏུང་ནི་ཟིན་ད་ངོ་གི་དང་པོ་བཏུང་དུས་ལ་ཇ་རྩེ་གྲ་དང་དུ་ངས་ཤེས་རེད། རྩེ་གྲ་དང་དུ་བཏུང་དུས་ལ་ རྩེ་གྲ་གཅིག་དེ་རེད་པ། རྩེ་གྲ་གཅིག་དེར་བཏུང་ཉི་མ་རེ་རྒྱ་མ་གཉིས་གསུམ་གསུམ་རང་མ་བཀོག་དེ་ད་དཔེ་རེད། དེ་ནི་རང་མ། ལགས་སོ་ལགས་སོ། དེ་ནི་མཇུག་ཏུ་མ་བཏུང་དུས་ལ་དེ་ཉི་མ་རེ་རྒྱ་མ་15་ཙམ་20་ཙམ་བཏུང་རུ་ཀོ། ད་ཡིན་ན་དེ་བུ་མོ་མི་གི་དཔེ་ཡང་མགྱོགས་རེད་དེ། བུ་ཚོ་ལག་པ་དེ་འདྲའི་མགྱོགས་པ་ཡོད་མ་རེད་ས། གལ་སྲིད་རྟག་པར་ལས་ཀ་དེ་བྱས་ན་སྤྱིར་བཏང་བུ་མོ་ལས་མགྱོགས་ཡོང་སྲིད་རེད་ད། ལག་པ་གཉིས་ཀས་འདྲེ་ཁ་ཤས་ཀྱིས་ལག་པ་གཉིས་ཀས་འདྲེ་ཏོ་འདྲེ་བྱས་རེད། ཨོ་འདྲེ་བྱས། ཨ་ལེ། ངུ་ད་སོང་ཆོས་རེད་རེད། ཇ་ཚ་ཚ་ཅིག་མིན་ན་ནི་ཇ་བཏབ་ས་དེ་ངུ་ཆུ་བཏབ་རྒྱུ་མཚན་ཅི་རེད་ཟེར་ན་ལག་པ་གཉིས་ཀས་འདྲེ་ཏོ། ཨ་ལེ། འདྲེ་རུང་ཏོ། ཨ་ཙེ་གེག་ད་རེས་ནི་མ་བརྗེད་རེད་མ་གཏོགས་ངས་ཚོང་ཉང་ཅིག་གཏོང་། ལགས་སོ་ལགས་སོ། དེ་ག་ཅིག་མགྱོགས་ཀྱི་རེད་གོ་ལག་པ་གཉིས་ཀས་ནི། ཁྱོད་ད་མགྱོགས་ས་འོ་ཀས་ལོ་མ་གང་ཆེ། ལོ་འཕེལ་ཟེར་ལོ། ད་ད་རིང་ངོ་ཇ་དེ་ནས་འཐུང་དུས་ལ་དེ་ནས་དུས་ལ་མངར་མོ་ཅིག་ཡོད་རེད། ཇ་དེ་མངར་མོ་དེ་ཇ་ཤིང་གི་ལོ་མ་ནང་ཅིག་ཡོད་རེད་མི་འདུག་ང་ཚོ་དེ་ནས་དུས་ལ་ཇ་མངར་མོ་བླུགས་ཡང་ཅིག་མ་རེད་ད། འོ་ནས་རེད་མ་ཤེས་ད་སོང་རེད་འཐུང་ལ། ཅིག་བྱས་ད་ང་དེ་གི་ལབ་དགོས་བསམ། ཅན་དུས་ལ་ལབ་དགོས་བསམ། སྦྲང་རྩི་གི་སྦྲང་རྩི་གི་མི་འདུག་ནི་སྦྲང་རྩི་གི་འོ་དེ་ཅིག་ཡོད་རེད། མངར་མོ་ཅིག་ཡོད་རེད། དེ་ཡིད་འོང་གི་ཇ་ལ་མི་འདུག་འོ་མ་རེད་དེ། འོ་དེ་ང་ཚོ་གི་ད་ང་ཚོ་གི་ཁེ་ལས་རེད་གོ། མ་ང་ཚོ་ཚ་གི་ཡ་མངར་མོ་འདྲ་ཅིག་རེད། ད་ང་ཚོ་དེ་གི་ང་ཚོ་ད་ཁེ་ལས་གི་ག་རེ་ཟེར་ན་ད་མི་གི་ཚང་མ་གི་ཡིད་འོང་གི་ཇ་ཡག་པོ་འདུག་ཟེར་ཡ། ཡིད་འོང་ཇ་གི་པ་ཏི་དེ་ཡག་པོ་ཡིན་པ་འདྲ་ཟེར་ཏེ་རྒྱུ་མཚན་ཅི་རེད་ཟེར་ན་ནི་ཇ་དེ་ལ་འོ་དེ་བྲོ་བ་དེ་འདྲ་མ། ཨ་ནི་ང་ཚོ་ད་རེས་འུ་ཚོ་ལས་རྒྱུ་གི་ཇ་ཚང་མ་ཕུ་ན་ཁྱོད་འོང་ཚ་ས་རེད། རེད། ད་ང་ད་འཇིག་རེད། ང་ཚོ་ད་བླུགས་རྒྱུ་རེད། གང་གོ་འོ་དེ་བྱུག་རྒྱུ་དེ་ད་དེ་ད་ནི་མཇུག་མཇུག་གི་ལས་ཀ་རེད་ད། ལགས་སེ། ད་དེ་བླུགས་ཚར་ནས་རང་ཚོ་ཚང་མ་ཁེངས་ནས་ཆུག་རེད། ཁེངས་ནས་ཆུག་རེད། ཨོ་ལོ་ཁེངས་ནས་ཆུག་རེད། དེ་ཡིན་གཅིག་མིན་གཅིག་ལག་པས་བྱེད་དགོས་རེད་པས། དེ་ཚང་མ་ལག་པས་བྱེད་དགོས་ད། ལགས་སེ། ང་ནི་གློག་འཕྲུལ་ཆས་ཞུ་གི་རེད་བསམ། དེ་ང་ཚོ་བོད་ཀྱི་རིག་གནས་ཀྱི་ཤུལ་བཞག་རེད་དེ། ལགས། ཅ་ལག་གང་ག་ལོ་ད་ལྟ་འཕྲུལ་ཆས་ཀྱི་དེ་འདྲ་བྱས་པ་ཡིན་ན་ཡང་དེ་ཡང་མི་ལ་རིག་གནས་ཟེར་གི་ཡོད་མ་རེད་དེ་ཁོ་ལ། ལགས་སེ། རེད། ཨ་ནི་རྒན་མི་ཆུང་ལགས་ཀྱིས་ངེད་ཚོ་ལ་ག་འདྲ་བྱས་ནས་བཟོ་དགོས་ན་ཅིག་རྩ་རོགས་གི། ཨོ་ཡ། མ་གཏོགས་ངེད་ཚོ་ཡོང་ཤེས་མ་རེད། རེད་རེད། ཨ་ནི་རྒན་ཁ་དྲོ། རྒན་ཕ་ན་ལས་ངེད་ཚོ་ནི་ཕར་ཅིག་བཏང་ཨ་ཤི། ཨོ་རྒན་ཆུང་ལགས་ཁ་དྲོ། ཨོ་ཡ་རྒན། ད་རྒན་ཁྱོད་རང་དགེ་རྒན་རེད་ཚར། ངེད་ཚོ་སློབ་མ་རེད་ད། ད་ལྟ་ང་འདི་བྱ་དེ་ཤུགས་ལྡན་འདི་ཕ་ཡ། ཨོ་རེད། ཡ་ནི། ཨ་ནི། འདི་བྱ་ལ་ཕ་བཅུག་འདི། འདི་ན་ནི་འདི། འདི་ཚུལ་ཏེ་ན་ནི། འདི་ཕ་ཅིག་ཏེ། འདི་ཏེ། དེ་ནས་འདི་ཚེ། ཨོ་འདི་ཚུལ་ཏེ། ཨ་མ་ཤ་ཚང་མ་ད་ལ་ནོ། རྒྱ་མ་གང་རེད་བ་གེ། དེ་རྒྱ་མ་གང་རེད། དེ་དེ་ཤུགས་སྒང་ནས་ཕ་བཅུག་ར། དེ་ཤུགས་སྒང་དེ་ནང་འདི་བཅུག་རེད། ད་འདྲ་རྡོག་མ་ལྔ་བཅུག་གི་རེད་ཟེར། རྡོག་མ་ལྔ། རྒྱ་མ་ལྔ་རེད། དེ་འདི་བཞག་ཡ། བཅུག་ལོ་བཅུག་གཏོང་འདུག་གོ་ག་ད་ནི་སྣ་རུ་ད་གོ། ནི་སྣ་རྒྱ་སྣ་རྒྱ་ཆུ་བཅུག་གི་རེད། ཨོ་འདི། ཟས་ཤུགས་ཚུགས། ཨོ་འདི་བཅུག་ཨ་ནི་རྒན་མི་ཆུང་ངེད་ཚོ་གི་དེ་ནས་མི་གཉིས་རེ་གཉིས་རེ་བྱས་ཨ་འདི་ཇ་དེ་ཐམས་ཅད་སུ་ཁས་ཅིག་ལྟ་ལེན་གོ། འགྲན་བསྡུར་ཅིག་བྱེད་ར། ཨ་ནི་གལ་སྲིད་མགྱོགས་པ་གི་ཚོགས་པ་དེ་གཉིས་འདྲ་ཅིག་ཡིན་ན། ཇ་གང་གང་གི་ཁོ་ཚོ་ལ་དཔེ་བཟང་སྤྲད་ན། རེད་རེད། སྤྲད་ཆོག་རེད་དོ་གི། རེད་རེད། དེ་ཚང་མ་སྤྲད་ཨ་རེད། སི་གི་ཡ། གང་གི་ཞིག་དེ་ན་སི་གི་དེ་ན་ལྟར། ཨོ་ལེ། གཉིས་ཀ་སྐར་ཆ་31་དང་81་རེད་བྱ། ཨ་ལེ། མགྱོགས་ནི་མགྱོགས་པ་འདུག་དགེ་བུ་ཆུང་ཅི་ལྟ་རུ་ད། དགེ་བུ་ཆུང་ཁོ་གཉིས་དེ་ཚད་ལྡན་རེད། དེ་དེ་གཉིས། དེ་ནི་ཨ་ཉོ་ད་ད། དེ་དེ་ཙི་དྲག་དེ་རེད། ཨོ་ལོ་དེ་ལྟ་ཉན་མ་གི། ཡག་པོ་ཤེས་ན་འདུག་ཟེར། དེ་ཨོ་ལོ་དེ་ག་འདྲ་འདུག་གི། དེ་ལ་ལ་ཤེས་མ་འདུག་ཡག་པོ་བྱུང་མི་འདུག་ཟེར། ཡག་པོ་འདུག་ཡག་པོ་དེ་འདྲ་མི་འདུག་བ། ནི་ཡག་འདུག་ལགས་སེ་ལགས་སེ། ད་དེ་ནི། གཅིག་གཉིས་གསུམ་འགོ་བཙུགས། ཡ། ད་རེད། ད་རྒན་ཅི་ལྟ་རུ་རྒན་ཅི་འདྲ་ད། སྐར་མ་2་དང་སྐར་ཆ་7། ཉ་ཡི་དྲག་འདུག་གོ། དྲག་ཐེ། ཨོ་ཡ། བཀའ་དྲིན་ཆེ། བཟོ་ཡི་ཉ་དྲག་ཐེ། དུས་ཚོད་ཡ་ཉ་ཐུག་བྱེད་འདུག་གོ། ད་ཕོན་བློ་བཟང་ཉི་མ་ཤུགས་རྒྱོབ། ཤུགས་རྒྱོབ། རོགས་པ་ཚོ་ངོ་མ་ཅ་ལས་མ་ཤེས་གོ། ཨོ་ཡ། ཆི་མོ་རེད། སྐར་མ་1་ར་སྐར་ཆ་4་ར་6་7། གཅིག་པ་རེད་བ། ངས་དེ་དྲག་ཞིག་པས། ཚང་མ་ནང་ནས་རྒན་དྲུག་དེ་སུས་དེ་དྲག་ཐེ། ནི་དྲག་ད། ཁྱོད་ཚོ་ཅ་ར་བ་ཅིག་དགོངས་ད། ལགས་སེ་གི་ད་ངེད་ཚོ་འདྲ་ཅིག་ཡིན་ན་ཡག་པོ་སྤྲང་མོ་ཅིག་ལེན་མི་ཤེས་ད་གོ། ཁྱོད་འདི་ལེན་ནི་ད་སྤྲང་མོ་ཤོང་ཆ་ཡོད་ཀྱི་རེད། རྒན་ཁྱོད་རང་གི་ཨ་འདི་ཅི། འདི་ནོ་ཐོན་ནས་ངས་ཚོ་སྐར་མ་ག་ཚད་ཐུག་ཅིག་ལྟ། ཨོ་འདི་ཚོ་དུས་ཚོད། ཡིན་གཅིག་གཉིས་གསུམ་ཟེར་ཡིན་ག། ཨོ་ཡ། རྒན་ལགས་སང་ཉིན་བར་དུ་བསྡད་རོགས། ཡ། གཅིག་གཉིས་གསུམ། གཉིས་གསུམ་བྱས། ཨ་ཚེ་རྒན་ཤོང་ཆ་ཐེབས་པ་འདི་ཐལ་མོ་བསྟན་འགྲོ་གོ། ཡ། ཨོ་རེད། ཨོ་སྐར་ཆ་8། སྐར་ཆ་8། 8་དང་87། ཨོ་སྐར་ 8་ལ་87། ཏག་ཏག་རེད། ཏན་ཏན་བཟུང་སོང་། བཀའ་དྲིན་གླིང་ཁ་སྐབས་བརྒྱད་པ་སྐར་ཆ་8། ཨོ་ཡ། ཨ་ནི་བྱ་དགའ་ཡོད་རེད་བ། ད་དགོངས་དག་ང་ལ་བྱ་དགའ་ཡོད་རེད་བ་གི། བླ་མ་འདི་ད་རིང་མགྱོགས་འགྲོ་ཟེར་ནས་ཉ། ཐུགས་རྗེ་ཆེ། ཡིད་དགོངས་ཀྱི་ཇ་ང་ཚོའི་འཚོ་བ་ལ་མེད་དུ་མི་རུང་བ་ཟེར་ཡ་གི། ད་འོ་སུ་བཞུགས་ནས་གི་ངའི་བྱ་དགའ་གི་ང་སེ་དཀའ་པོ་ཞིག་ཡ། ཁྱོད་ཚོ་ཇ་རག་མ་བྱུང་ཨེ། རག་མ་བྱུང་། ཨོ་དགོངས་དག་ངོ་མ་ཁྱོད་ལ་ཇ་དང་འབྲེལ་བ་ཡོད་གི་ལ་ཅི་ཡོད་ན། རེད་རེད། ང་ས་དེ་རིང་ཇ་མེ་ཏོག་ལྷ་མཛེས་ཚུལ་ཚུལ་ཚུལ་གཉིས་མ་དེ། ང་ཚོ་ད་ཟེར་རོགས། ཁྱོད་མ་གྲ་སྒྲིག་ཅིག་བྱེད་རོགས། ཁྱོད་ཨ་འདི་མདོ་འཛིན་ཅིག་བྱེད་རོགས་ཡ། གཤམ་ལ་ཡ་ཟེར་ཡ་ཆེ། གཤམ་ལ་རྣམ་པ་ལྷན་རྒྱས་ཀྱི་སྙན་ལམ་དུ། གཞས་མ་ཕུར་བུ་སྒྲོལ་མ་ལགས་ཀྱིས་ཇ་དང་འབྲེལ་བ་ཡོད་པའི་གསུང་བཤད་ཞིག་ཕུལ་ཡ་ཡིན་པས། རྣམ་པ་ལྷན་རྒྱས་ཀྱིས་ཐུགས་དགྱེས་ཚོར་ཆེན་པོའི་ངང་ནས་གསན་གནང་ཡོད་པར་མཁྱེན། བཀྲ་ཤིས་བདེ་ལེགས། ཚོམ་བུ་ལ་ཆུང་ཆུང་ནག་པོ་ཇ་ལ་ཆུང་བ་འདྲ། ཇ་ངོ་མ་ཤེས་ལོ་སོང་ཇ་ལ་ཡུག་པ་འདྲ། ཇ་ངོ་མ་ཤེས་ལོ་སོང་ཇ་ལ་ཡུག་པ་འདྲ། ཤེས་ཚད་ཤེས་ཉིད་མེ་ཏོག་ལ་མཛེས་ཤེས་པ་འདྲ། བརྐུས་ཚད་བརྐུས་ཉིད་སོང་ཀ་ནང་ལ་བརྐུས་པ་འདྲ། བརྐུས་ཚད་བརྐུས་ཉིད་སོང་ཀ་ནང་ལ་བརྐུས་པ་སོང་འདྲ། མཆོད་ཚད་མཆོད་ཉིད་སྟེང་ཕྱོགས་ལྷ་ལ་མཆོད་པ་འདྲ། ལྷ་ཆེན་ཚངས་པའི་དབུ་འཕང་གང་ལས་མཐོ་བ་འདྲ། ལྷ་ཆེན་ཚངས་པའི་དབུ་འཕང་གང་ལས་མཐོ་བ་སོང་འདྲ། བཀྲ་ཤིས་བདེ་ལེགས། དཔེ་མ་སྲིད་པ་སྙན་པོ་བྱུང་སོང་ང་། སྙན་པོ་བྱུང་སོང་། ལགས་སེ་ལགས་སེ་ལགས་སེ། ད་ཇ་འཐུང་ཤིག་འཐུང་ཤིག་གླིང་ག་གཏོང་ཤིག་གཏོང་ཤིག་ཡིན། སྤེན་པ་ད་འུ་ཚོ་ཡི་གོང་གི་ཇ་དེ་འདྲ་ཞིག་ནི་ད་ལྟ་ཚོང་ར་ནང་ལ་བོད་ཇ་དེ་འགྲོ་ས་གཙོ་བོ་དེ་ས་ཆ་ག་འདྲ་ག་རེད། ད་མང་ཤོས་བྱུང་ན་ད་དེ་མོ་གི་ནང་ཆོས་དུ་ཨ་རི་གཞིས་ཀ་རྩེ་རྒྱ་ཆོས་དུ་དེ་ནས་འཇོག་གི་འདུག་གཞིས་ཀ་རྩེ་རང་ཚོ་ཕ་ཡུལ་ལ་འགྲོ་ས་མཐོང་མྱོང་ཡོད་པས། ང་ལྷ་ས་དེ། ཨ་ནི། ད་ལྷ་ས་དུ་བ་ཡིན་ཡང་མངའ་རིས་དང་། མངའ་རིས་དང་དུ་བ་ཡིན་ཡང་། ལགས་སོ་ལགས་སོ། ཇ་ནི་ག་རེ་ཟེར་ན་ཡི་གོང་གི་ཇ་དེ་ས་མཐོ་ཁ་ག་ཚོད་མཐོ་ཞིག་ནས་ཇ་གི་ཇ་དྲི་དང་ཇ་གི་ཇ་ཁུག་བྱས་ཡོད་རེད། ཡག་མོ་འདུག་ལེ་ཟེར། ཡག་ཚོད་ཡག་ཚོད་ཡོང་རེད། དེ་ངོ་ན་ད་རིང་ན་ཡི་གོང་གི་ད་ངོ་གྲོང་པ་གི་མི་ཡིན་ན་འདྲ། ད་ངོ་ལས་ཁུངས་གི་མི་ཡིན་ན་འདྲ། ལས་ཀ་བྱེད་མཁན་ཚང་མ་ད་ཁེ་རི་པ་ཡིན་ན་འདྲ་ཚང་མ་ནང་ཡོད་རེད་ད་རིང་། འདུག་ད་ཁོང་ཚོ་ནང་སླེབས་ཡོང་གི་རེད། མི་གཙོ་བོ་མི་ཡིན་ང་ཚོ་ཕོ་གསར་གི་གཞས་སྙན་པོ་སྙན་པོ་གཏོང་ས་རེད་ཟེར་ཁོ་གི་དེ་ཡིན་གཅིག་མ་རེད། དེ་གཅིག་ཉན་དགོས་ཡོད་ཟེར་ཁོང་ཚོ་དེ། གནའ་བོའི་གླུ་གཞས་སུ་གཏོང་དགོས་ས་རེད། ཨོ་ལེ་ད་ཅི་བཏང་ན་མ་ཅི་བཏང་ད་མི་ཟེར་ཁོང་ཚོ་གི་ད་དེ་རེ་བ་རུ་ཁོང་ཚོ་མི་ཟེར་རེ་བ། ཡ་དགའ་བསུ་ཞུ་རོགས། དགའ་བསུ་ཞུ་རོགས། རེ་རེ་ལ། རེ་རེ་ད། རྣམ་ལྷན་རྒྱས་ལ་ཡ། གཅུང་པོས་འདི་ཅིག་ཕུལ་གི་ཡིན། གསུང་བཤད་གཞས་མ་གཏམ་མདོར་བསྡུས་གཞས་མ་གཏམ་ཆུང་ཆུང་ཞིག་རེད་བ། ལགས་སེ། ཨོ་ད་ཅི་ཡིན། ཡོ། ཨེ། སྐབས་རེ་སྡུག་པོ་ཞིག་མཐོང་དུས་འཇིག་རྟེན་འདིའི་སྒང་ང་ལས་སྐྱོ་ཅིག་ཨ་ཡོད་བསམ། བསམ་བློ་ཞིག་བཏང་དུས་ང་རང་ཚང་མ་ལ་མཐོང་རྒྱ་མེད་ཙང་ཁོག་རྒྱ་ཆུང་དྲགས། ག་དུས་ཡིན་ནའི་སེམས་པའི་ནང་ལ་སོ་སོ་མ་གཏོགས་ན་ཟུག་མེད་པའི་ཟུར་ཅིག་འདི་འདྲའི་ཁྱོ་ན་མ་རྟག་འདྲ་འདྲའི་དཀྱིལ་ལ་རྐང་པ་བཙུགས་བྱས་འགྲོ་མཁན་ཚང་མ་གཅིག་པ་རེད། འཚོ་བའི་ཁོར་ཡུག་མ་འདྲ་མ་གཏོགས་སྡུག་བསྔལ་ཡོད་པ་འདྲ་མཉམ། མཚམས་རེ་ལུང་དང་ལམ་འགྲོ་མ་རྒྱུག་པ་འཁོན་འཁོན་ཐོག་ཐོག་ཡོང་སྲིད་ཀྱི་རེད། ཡིན་ནའི་ལས་དོན་ཚོས་རང་གི་མ་འོངས་པ་མཇུག་སྒྲིལ་བ་མཚོན་གྱི་མ་རེད། འགྲིག་པ་ནོར་བ་སྐྱིད་པ་དང་སྡུག་པ་ག་འདྲ་ཞིག་ཐུག་ནའི་ཉམས་མྱོང་། ཨ་ཡ་དགོས་ན་ཨ་ཙ་སྒོམ་དེ་འཚོ་བས་སྤྲད་པའི་ལག་རྟགས་དང་རྗེས་ཀྱི་ལམ་སྟོན། སྒྲོལ་མའི་བཀྲ་ཤིས་བདེ་ལེགས། རྗེས་ན། ཨམ་བི་ཡིན་ད་ཁོ། ཨ་ལེ། རྒན་གྱིས་ཡང་མིན་བཤད་བཤད་ཅིག་བཏང་ན། ཡ་ཡ་ཅིག་ག་རེ། ཨ་ནི་འུ་ཚོ་མཉམ་དུ་ཅིག་གཏོང་མ་རེད། ང་ཚོ་འདི་ལ་འཛོམས་འཛོམས་ཟེར་གོ། རེད་རེད། ཨ་རེད། ང་ཚོ་ལ་ནི་འདི་ལ་འཛོམས་འཛོམས་སྣང་བ་སྦྱིན་པ་ལ་ཡེ། གཏན་དུ་འཛོམས་རྒྱུ་ལ་བྱུང་ན་སྣང་བ་སྐྱིད་པ་ལ། གཏན་དུ་ལ་ནི་འཛོམས་པའི་མི་ལ་སྣང་བ་སྐྱིད་པ་ལ་ཡེ། ཉུང་ཤས་ཀུན་ཆ་ལ་མ་གཏོང་སྣང་བ་སྐྱིད་པ་ལ། སྣང་བ་སྐྱིད་པ་གཅིག་སོང་། སྣང་བ་སྐྱིད་པ་གཉིས་སོང་། སྣང་བ་སྐྱིད་པ་གསུམ་སོང་།